ཁྱིམ་ཚང་གཅིག་གི་ནང་ཆེས་ཡིད་སྐྱོ་དགོས་པ་དེ་ག་རེ་རེད་ཟེར་ན། དངུལ་མེད་པ་དེ་མ་རེད་ལ་ནི་རྒྱུ་མེད་པ་དེ་དེ་བས་མ་རེད། བྱས་ན་ག་རེ་རེད་ཟེར་ན། ནང་མི་ཕན་ཚུན་བར་སྐད་ཆ་ཡག་པོ་བྱས་ནས་བཤད་ས་མེད་པ་དེ་རེད། གཅིག་གིས་ཤར་ལ་འགྲོ་ཟེར་ན་གཅིག་གིས་ནུབ་ལ་འགྲོ་ཟེར། གཅིག་གིས་ལས་ཀ་དེ་བྱེད་དགོས་ཟེར་ན་གཅིག་གིས་བྱེད་དགོས་མ་རེད་ཟེར། གཅིག་གིས་བསྡད་ཟེར་ན་གཅིག་གིས་མི་བསྡད་ཟེར། གང་ལྟར་གཅིག་གིས་བཤད་པའི་སྐད་ཆ་ཡ་གཅིག་གིས་རྒྱབ་གཏོད་བྱེད་ཡས། ཨ་ནི་གཅིག་གི་སེམས་ནང་ག་རེ་བྱེད་ནའི་བྱེད་བསམ། གཅིག་གི་སེམས་ནང་ཡ་ག་རེ་བྱེད་ནའི་བྱེད་བསམ། གཅིག་གི་སེམས་ནང་ཁོས་བྱེད་ཀྱི་བསམ། ཡང་གཅིག་གི་སེམས་ནང་མོས་བྱེད་ཀྱི་བསམ། འདུག་སེ་བྱས་རྗེས་ཁྱིམ་ཚང་དེ་འཐུས་ཤོར་འགྲོ་གི་ཡོད་རེད་ལ་ནི། ནང་མི་ཕན་ཚུན་བར་བསམ་ཤེས་དང་རྒྱབ་སྐྱོར་མེད་པ་ཡིན་ན་ཨ་ནི་ཁྱིམ་ཚང་དེ་དེ་བས་དར་རྒྱས་ཡོང་སྲིད་ཀྱི་མ་རེད། སོང་ཙང་ཁྱིམ་ཚང་ཟེར་མཁན་དེ་དམག་ས་མིན་ཙང་ང་ཚོས་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཅིག་ལ་བརྩོན་ལེན་གནང་དགོས་རེད། ནང་ཅིག་ཡོད་པ་ཡ་ཁྱིམ་ཚང་ཟེར་མ་རེད་ལ་ནི། སྤ་ར་གང་འཕྲོག་བྱས་ཡོད་པ་ལ་ཡ་ཁྱིམ་ཚང་ཟེར་གྱི་མ་རེད། ཁྱིམ་ཚང་ཟེར་མཁན་དེ་ནང་མི་ཕན་ཚུན་བར་ཧ་ཧུ་ཟེར་སྡོད་ཡ་དེ་དངོས་གནས་གལ་ཆེ་པོ་རེད། སོང་ཙང་ལྷན་རྒྱས་ཚང་མས་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཅིག་ལ་བརྩོན་ལེན་གནང་ཡ་དེ་གལ་ཆེན་པོ་རེད། ཁྱེད་རང་གིས་བྱས་ན། གལ་སྲིད་མཉེས་པོ་བྱུང་ན་ཟུར་གྱི་སྡོམ་ཐག་དེ་སླེབས་ནས་དེ་རྗེས་ལ་དུས་འཁོར་སྐྱོན་ཆོག་པ་ཅིག་བཀའ་དྲིན་ཆེ། ཡང་རྗེས་སུ་མཇལ་ཡོང་ལོ། འོ་ན་ཞུ་དགོས།